ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་3་དང་ཕྱི་ལོ་2023་ལོའི་ཟླ་བ་དང་པོའི་ཚེས་24་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ནིའུ་ཛི་ལན་གྱི་སྲིད་བློན་གསར་པ་མཆོག་ལ་འཚམས་འདྲི་གནང་བའི་སྐོར་དང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རྒྱ་གར་ར་ཇི་སྟཱན་མངའ་སྡེའི་ནང་དུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། ཕྱི་དྲིལ་ལས་ཁུངས་ནས་བདུན་རེར་བོད་མིའི་ཆབ་སྲིད་བཙོན་པ་རེ་ངོ་སྤྲོད་ཞུ་བའི་ལས་རིམ་ཁོངས་ཨ་ཉག་སེང་གྲགས་ལགས་ཀྱི་ངོ་སྤྲོད་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ནིའུ་ཛི་ལན་གྱི་སྲིད་བློན་གསར་པའི་ལས་གནས་ཐོག་ལ་འཁོད་རྒྱུར་ཐུགས་གཏན་འཁེལ་བའི་སྐུ་ཞབས་ཀྲིས་ཧིབ་ཀིན་སི་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐུ་ཞབས་ཀྲིས་ཧིབ་ཀིན་སི་མཆོག་ལ་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་པ་དང་འབྲེལ། ནིའུ་ཛི་ལན་གཞུང་མང་གཉིས་ནས་བོད་དོན་ཐོག་ལ་གདུང་སེམས་མཉམ་སྐྱེད་གནང་བར་ཐུགས་རྗེ་ཆེ་ཞུས་ཤིང་། སྲིད་བློན་གསར་པའི་དབུ་ཁྲིད་འོག་བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་ཡོང་བའི་ཐུགས་རེ་གནང་འདུག། རང་ལོ་44་ལ་སོན་པའི་སྐུ་ཞབས་ཀྲིས་ཧིབ་ཀིན་སི་མཆོག་ནི་ནིའུ་ཛི་ལན་ཡུལ་གྱི་ཤེས་ཡོན་བློན་ཆེན་ཡིན་པ་དང་། རེས་གཟའ་ཕུར་བུའི་ཉིན་སྲིད་བློན་ལྕམ་སྐུ་ཇེ་སིན་ཌ་ཨར་ཌན་མཆོག་ནས་སྲིད་བློན་གྱི་ལས་གནས་ནས་རྩ་དགོངས་ཞུ་རྒྱུ་ཡིན་པའི་གློ་བུར་གསལ་བསྒྲགས་གནང་རྗེས། རེས་གཟའ་ཉི་མའི་ཉིན་ནིའུ་ཛི་ལན་གཞུང་འཛིན་ངལ་རྩོལ་ཆབ་སྲིད་ཚོགས་པས་ཤེས་ཡོན་བློན་ཆེན་སྐུ་ཞབས་ཀྲིས་ཧིབ་ཀིན་སི་མཆོག་ངལ་རྩོལ་ཆབ་སྲིད་ཚོགས་པའི་དབུ་ཁྲིད་དང་ནིའུ་ཛི་ལན་གྱི་སྲིད་བློན་41་པར་གསལ་བསྒྲགས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་བཞིན་ཡོད་པ་ལྟར། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རྒྱ་གར་གུ་ཇི་རཱཏ་མངའ་སྡེའི་ཁུལ་དུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས། ཉེ་དུས་ཕྱི་ཚེས་18་ནས་22་བར་རྒྱ་གར་ར་ཇི་སྟཱན་མངའ་སྡེའི་གྲོང་ཁྱེར་ཨུ་དེ་པུར་དང་མའུནྟ་ཨ་བུ། ཇོདྷ་པུར། ཨཇ་མེར། ཇེ་པུར། སི་ཀར། ཨལ་ཝར་བཅས་ཀྱི་བོད་མིའི་སུད་ཚོང་ས་གནས་སུ་འཚམས་གཟིགས་གནང་ཡོད་པ་རེད། སྲིད་ཚོང་བས་ས་གནས་བོད་མིའི་མང་ཚོགས་དང་ཐུག་འཕྲད་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་མིའི་སྒྲིག་འཛུགས་སྐོར། བོད་ནང་གི་ཛ་དྲག་གནས་སྟངས། མང་གཙོའི་སྒྲོམ་གཞི། བོད་མིའི་ལས་འགན་སྐོར་ལ་གསུང་བཤད་གནང་འདུག། གཞན་ཡང་གཞུང་འབྲེལ་འཚམས་གཟིགས་སྐབས་ལ་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ར་ཇི་སྟཱན་མངའ་སྡེའི་གྲོས་ཚོགས་འཐུས་མི་ལྕམ་སྐུ་མ་ནི་ཤ་པན་ཝར་མཆོག་དང་། མངའ་སྡེའི་གྲོས་ཚོགས་འཐུས་མི་ལྕམ་སྐུ་སུ་རི་ཡ་ཀན་ཏ་ཝི་ཡཱས་མཆོག། མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་མལ་ཀན་སིང་བིཤ་ནོའི་མཆོག་བཅས་སོ་སོར་མཇལ་འཕྲད་ཀྱིས་བོད་དོན་དང་རྒྱ་དཀར་ནག་དབར་གྱི་འབྲེལ་བའི་སྐོར་དང་། ད་ག་ནང་བཞིན་མངའ་སྡེ་གཞུང་ནས་ས་གནས་བོད་མིའི་སུད་ཚོང་བ་རྣམས་ལ་མཐུན་འགྱུར་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། ས་གནས་བོད་མིའི་སུད་ཚོང་བའི་བདེ་སྡུག་ཁག་སྙན་སེང་ཞུས་ཏེ། འབྱུང་འགྱུར་དཀའ་སེལ་མཐུན་འགྱུར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་འདུག། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ར་ཇི་སྟཱན་ཁུལ་དུ་འཚམས་གཟིགས་སྐབས། ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ལྕམ་སྐུ་རེ་ཤམ་བྷ་ལ་ལགས་དང་དྲུང་ཆེ་སྐུ་ཞབས་ཨིག་བཱལ་སོ་དཱ་གར་ལགས་རྣམ་གཉིས་ནས་མཐུན་འགྱུར་གང་ལེགས་ཞུས་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་ཕྱི་ལོ་2022་ལོའི་ཟླ་བ་12་པའི་ཚེས་10་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་བསྐྱངས་ཏེ་མི་ལོ་74་འཁོར་བའི་དུས་ཚིགས་དང་བསྟུན། བདུན་རེ་ཡི་གཟའ་སྤེན་པ་ནམ་ཡིན་ལ་བོད་མིའི་ཆབ་སྲིད་བཙོན་པ་རེ་ངོ་སྤྲོད་ཞུ་བཞིན་པའི་ལས་རིམ་ཁོངས་སུ། འདས་མ་ཐག་པའི་རེས་གཟའ་སྤེན་པའི་ཉིན་བོད་མིའི་ཆབ་སྲིད་བཙོན་པ་ཨ་ཉག་སེང་གྲགས་ལགས་ངོ་སྤྲོད་ཞུས་ཡོད་པ་རེད། དེ་ཡང་ལས་རིམ་འདིའི་དམིགས་ཡུལ་གཙོ་བོ་ནི་རྒྱ་ནག་གཞུང་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་ཁག་ལ་གུས་བརྩི་བྱ་རྒྱུའི་དྲན་སྐུལ་ཞིག་ཡོང་བའི་ཆེད་ཡིན་པ། ཕྱི་དྲིལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ལས་བྱེད་བསྟན་འཛིན་ཀུན་མཁྱེན་ལགས་ཀྱིས་འདི་ལྟར་གསུང་བཞིན་འདུག། ཆབ་སྲིད་བཙོན་པ་ངོ་སྤྲོད་ལས་གཞི་དེ་གི་དམིགས་ཡུལ་གཙོ་བོ་དེ། རྒྱ་ནག་གཞུང་གིས་བོད་མི་རྣམས་གཞི་མེད་སྐྱོན་འཛུགས་ཀྱིས་ཁྲིམས་ཐག་བཅད་པ་དེ་ཚོ། རྒྱལ་སྤྱིའི་སྒྲིག་ཁྲིམས་ཁག་དང་འགལ་གྱི་ཡོད་པའི་དྲན་སྐུལ་ཞུ་བའི་ཆེད་དུ་དམིགས་པ་གཅིག་དང་། དམིགས་ཡུལ་གཉིས་པ་དེ། ད་རྒྱལ་སྤྱིའི་ཚོགས་སྡེ་ཁག་དང་ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ནས་གནད་དོན་དེའི་ཐོག་ལ་ད་དོ་སྣང་དང་ཐུགས་འཚབ་ཡོང་བའི་ཆེད་དུ་ང་ཚོའི་དམིགས་ཡུལ་གཅིག་ཟིན་བསྡད་ཀྱི་ཡོད། ལྷག་པར་དུ་ད་ད་ལྟའི་ཆ་ལ་བོད་ནང་ལོགས་ལ་རྒྱ་མི་གི་བཙོན་འོག་ཏུ་མྱངས་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པ་ཁོང་རྣམ་པ་ནི་གང་མྱུར་ད་གློད་གྲོལ་ཡོང་བའི་ཆེད་དུ་ང་ཚོས་ཀྱི་རེ་བ་ཆེན་པོ་ཞིག་རྒྱག་བསྡད་ཀྱི་ཡོད། དེ་ཡང་ཨ་ཉག་སེང་གྲགས་ལགས་ནི་ལྐོག་ཟ་རུལ་སུངས་ཐེར་འདོན་གནང་མཁན་ཞིག་དང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་ཞིག་ཡིན་པ་རེད། ཕྱི་ལོ་2019་ལོའི་ཟླ་བ་12་པའི་ཚེས་6་ཉིན་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་འབྲིང་རིམ་ཁྲིམས་ཁང་ཟེར་བས་ཨ་ཉག་སེང་གྲགས་ལགས་ཀྱིས་སྤྱི་ཚོགས་སྒྲིག་ལམ་ལ་གཏོར་བཤིག་བཏང་བའི་ནག་ཉེས་ཡོད་ལུགས་བཤད་དེ། རྒྱ་ནག་གཞུང་ནས་ཁོང་ལ་མི་ལོ་7་རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། གཞི་རྩའི་ཨ་ཉག་སེང་གྲགས་ལགས་ནི་ས་གནས་དཔོན་རིགས་ཀྱི་ལྐོག་ཟ་རུལ་སུངས་དང་ཁྲིམས་འགལ་གྱི་གཏེར་ཁ་སྔོག་འདོན་སོགས་ལ་ཐེར་འདོན་གནང་མཁན་ཞིག་ཡིན་པར། ཕྱི་ལོ་2018་ལོར་རྒྱ་ནག་གཞུང་གིས་ཁོང་འཛིན་བཟུང་གིས་ལོ་1་དང་ཟླ་བ་2་རིང་ཁྲིམས་ཀྱི་ཐག་གཅོད་གང་ཡང་མེད་པར་གཅར་རྡུང་ཚད་མེད་བཏང་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་ཉེས་མེད་ཉེས་འགེལ་གྱི་ཁྲིམས་ཐག་བཅད་པ་དེར་ཨ་ཉག་སེང་གྲགས་ལགས་ཀྱིས་ངོས་ལེན་མ་བྱས་པར་བསྐྱར་དུ་ཁྲིམས་གཏུག་བྱས་ཀྱང་རྒྱ་ནག་གཞུང་གིས་ཕྱིར་སློག་བྱས་ཡོད་པ་རེད། སྤྱིར་ཕྱི་དྲིལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་ད་བར་བོད་མིའི་ཆབ་སྲིད་བཙོན་པ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་ཡོངས་གྲགས་སུ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས། རྩོམ་པ་པོ་གངས་སྐྱེས་སྒྲུབ་པ་སྐྱབས་ལགས། རྩོམ་པ་པོ་གངས་ཚེ་རིང་སྒྲོལ་མ་ལགས། རྡོ་རྗེ་བཀྲ་ཤིས་ལགས་བཅས་ཀྱིས་ངོ་སྤྲོད་ཞུས་ཟིན་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།